དེ་ནི་ང་དང་ཚང་མས་དུས་རྒྱུན་དུ་འཕྲིན་ལས་ཞུ་ས། དངོས་གྲུབ་བཅོལ་ས། དེ་ན་ཙོགས་རེ་བ་བཅོལ་ས་རྗེ་བཙུན་འཕགས་མ་སྒྲོལ་མ་ཟེར་མཁན་པོ་ཅི་ནོག། རྗེ་བཙུན་མ་འཕགས་མ་སྒྲོལ་མ་བསྟེན་པ་ཡིན་ན་ང་དང་ཕན་ཐོགས་ཀ་བོ་སླེབས་པ་ནོག། ཡང་ན་དེ་ནི་རྗེ་བཙུན་འཕགས་མ་སྒྲོལ་མ་བསྟེན་པ་ཡིན་ན་ཁེ་བཟང་ཀ་བོ་ཐོབ་པ་ནོག། རྗེ་བཙུན་འཕགས་མ་སྒྲོལ་མ་མ་བསྟེན་པ་ཡིན་ན་ང་དང་དེ་ནི་ཕན་ཐོགས་ཀ་བོ་མེད་པ་དེ་ནི་རྒྱབ་པ་ལུས་ཆ་ནོག། དེ་སྐོར་བོ། ད་ང་དང་ཟངས་དཀར་ཆོས་སྐུལ་ཚོགས་པའི་ནང་བཞུགས་པའི་འཕགས་པའི་དགེ་འདུན་པ་ལྷན་རྒྱས་ལ་ཕྱག་འཚལ་ལེ། ཨ་ནི་ཆོས་གྲོགས་ལྷན་རྒྱས་ཚང་མས་བསམ་དོན་ཆོས་བཞིན་འགྲུབ་ཅེས་དང་མི་ཚེ་དོན་དང་ལྡན་པ་ཡོང་ཅེས་ནད་མེད་ཚེ་རིང་ཡོང་ཅེས་སི་རེ་བ་སྨོན་ལམ་དང་མཉམ་པོ་ཞུ་ཅེས་ཡིན། ཚང་མས་ང་ལ་རྗེ་བཙུན་འཕགས་མ་སྒྲོལ་མ་ཟེར་རེ་དེ་ནི་ང་དང་དུས་རྒྱུན་དུ་རེ་བ་བཅོལ་སའི་དངོས་གྲུབ་ཞུ་ས་ཁྱེར་རེ་ཀ་ཟུག་ཞིག་ནོག་ཞུས་པ་ཡིན་ན། དེ་ནི་རྗེ་བཙུན་མ་འཕགས་མ་སྒྲོལ་མ་ཁྱེར་རེ་དེ་ནི་ཁོང་དང་རྒྱུད་གཅིག་པ་དང་པོ་དང་པོ་ཅི་ནོག་ཞུས་པ་ཡིན་ན་འཇིག་རྟེན་གྱི་ཁམས་སྣ་ཚོགས་ཀྱི་ནང་ལ་སངས་རྒྱས་ལྔ་སྒྲའི་མདུན་ལ་ཨ་ནི་བུ་མོ་ཡེ་ཤེས་ཟླ་བ་ཟེར་མཁན་པོས་ཨ་ནི། སངས་རྒྱས་བྱེ་བ་མང་པོ་ལ་སངས་རྒྱས་གྲངས་མེད་པ་ལ་དེ་ནི་དཔག་ཚད་12སི་ནང་ལོགས་ཀ་དེ་ནི་རིན་པོ་ཆེ་ཚད་དང་མཉམ་པ་རིན་པོ་ཆེ་གྲངས་མཉམ་པ་དེ་ནི་མཆོད་པ་དང་བསྙེན་བཀུར་དེ་ཟུག་བཅོས་ཏེ་དེ་ནི་ད་དང་པོ་བྱང་ཆུབ་ཏུ་ཐུགས་བསྐྱེད་མཛད་ཀྱག། དེ་ཐུགས་བསྐྱེད་དང་མཉམ་པོ་དེ་ནི་དེ་ན་བཞུགས་མཁན་ནི་དགེ་སློང་ཚང་མས། ད་སངས་རྒྱས་འཁོར་དང་བཅས་པ་ལ་བསྙེན་བཀུར་བཅོ་མཉམ་པོ་དགེ་སློང་ཚང་མས་ཅི་གསུང་བ་མཛད་ཀྱག་ཞུས་པ་ཡིན་ན། དེ་ནི་ངེད་རང་དེ་ཟུག་ཅིག་མཆོད་པ་དང་དེ་ཟུག་གི་དེ་ནི་བསྙེན་བཀུར་བཅོས་ཏེ་བསོད་ནམས་པོ་ལ་དེ་ནི་བུ་མོ་ཡེ་ཤེས་ཟླ་བ་ཁྱེད་རང་ཚེ་འདི་ལ་དེ་ནི་སྐྱེས་པའི་ལུས་ཐོབ་ཐུབ་པ་ནོག་ཞུ་བ་མཉམ་པོ། དེ་ནི་བུ་མོ་ཡེ་ཤེས་ཟླ་བ་ཡང་ན་རྗེ་བཙུན་འཕགས་མ་སྒྲོལ་མའི་སྐུ་སྐྱེ་སའི་ཅེས་སྐུ་རྒྱུད་གཅིག་པ་བོས། དེ་ནི་ང་དེ་ནི་བུ་མོའི་ལུས་པོ་ཁྱེར་རེ་བུ་ཚའི་ལུས་ལ་འགྱུར་འདོད་ཅང་གང་མེད། ཅེས་ཞུས་པ་ཡིན་ན་དེ་ནི་སྤྱིར་བཏང་དེ་ནི་བུ་ཚའི་ལུས་ལ་སངས་རྒྱས་གོ་འཕང་ཐོབ་མཁན་ཚོགས་བསགས་མཁན་ཐུགས་བསྐྱེད་མཁན་དེ་ཟུག་ག་དེ་ནི་གྲངས་ལས་འདས་པ་དང་བསམ་གྱིས་མི་ཁྱབ་པ་ཞིག་འདུག། ཡིན་ན་བུ་མོའི་ལུས་ལ་དེ་ནི་དེ་ཟུག་ག་མ་ནི་མི་ནུག། དེ་ནི་ང་དང་པོ་ནི་ཐུགས་ཀ་བུ་མོའི་ལུས་ལ་ཐུགས་བསྐྱེད། ཚོགས་བསགས་ཅེས་པོ་ཡང་བུ་མོའི་ལུས་ལ་ཚོགས་བསགས་ཅན། དེ་ནི་སངས་རྒྱས་སི་དེ་ནི་མཛད་པ་འཕྲིན་ལས་སྐྱོང་ཅེས་པོ་ཡང་དེ་ནི་བུ་མོའི་ལུས་ལ་དེ་ནི་དེ་ཟུག་སྐྱོང་ངེ་ཟེར་དམ་བཅའ་བརྟན་པོ་བོར་མཛད་དེ་ནོག་ལེ། ཏོ་དེ་ནི་བོར་མཛད་དེ་མཉམ་པོ་དེ་ནི་སྐྱེ་བ་དེ་དང་དེ་ནི་དེའི་བརྒྱུད་པ་དེ་སྟེང་ནས་དེ་ནི་ང་དང་ད་བུ་མོ་ཡེ་ཤེས་སྒྲོལ་མའི་བརྒྱུད་པ་ཁྱེར་རེ། ཡང་འཇིག་རྟེན་ནི་ཁམས་གཅིག་ནང་ལོགས་ཀ་དེ་ནི་སངས་རྒྱས་དོན་ཡོད་གྲུབ་པའི་མདུན་བཞུགས་སེ་ནོག། དེ་མདུན་ལ་དེ་ནི་སྐུ་རྒྱུད་གཅིག་པ་ཅིག་སྐྱེས་མཉམ་པོ། ཨ་ནི་སངས་རྒྱས་དོན་ཡོད་གྲུབ་པས་དེ་ནི་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་དེ་ནི་སྒྲོལ་མ་དང་མྱུར་མ་དང་དཔའ་མོ་ཟེར་དེ་ནི་མཚན་པོ་གསོལ་ལ་མཛད་དེ་ནོག། ཡང་ན་མཚན་པོ་བཏགས་མཛད་དེ་ནོག། ཅེས་ཞུས་པ་ཡིན་ན་དེ་ནི་བུ་མོ་ཡེ་ཤེས་ཟླ་བ་ཁྱེར་རེ་དེ་ནི་ང་དང་སྐུ་རྒྱུད་གཅིག་པ་ཡིན་མཁན་ནི་དེ་ནི་རྗེ་བཙུན་སྒྲོལ་མ་ཁྱེར་རེ། དེ་ནི་སེམས་ཅན་དེ་ནི་ཉམ་ཐག་པ་སྡུག་བསྔལ་དེ་ཟུག་ག་དེ་ནི་མནར་མཁན་ཀུན་དེ་ནི་ཅིག་སྒྲོལ་ད་སྒྲོལ་ལ་ལ་དེ་ནི་ད་ཅིག་འཕྲིན་ལས་རྒྱས་པོ། དེ་ན་ཙོགས་ཀ་དེ་ནི་ཅིག་སྒྲོལ་བ་ལ་དེ་ནི་ཡུན་རིང་པོ་མ་འགོར་ར་མགྱོགས་པ་མགྱོགས་པ་དེ་ནི་མྱུར་བ་དེ་མ་ཐག་ཏུ་ཡང་ན་སྐྱབས་དེ་ནི་ད་འཕྲིན་ལས་སྡུག་བསྔལ་བོ་གཟིགས་ཡ་མཉམ་པོ་དེ་ན་མ་ལ་སྒྲོལ་བ་ཟེར་ནས་དེ་ནི་མྱུར་མ་དང་། དེ་ན་ཙོགས་པ་དེ་ནི་འཇིགས་པ་ཐམས་ཅད་ལས་དེ་ནི་སྒྲོལ་བའི་དེ་ཟུག་གི་དེ་ནི་ལོ་རྒྱུས་ཡོད་པ་ཟེར་ནས་དེ་ནི་དཔའ་མོ་གསུང་བ་མཛད་དེ་ནོག་ལེ། ད་དོ་བཅོས་པ་ཡིན་ན་དེ་ནི་རྗེ་བཙུན་འཕགས་མ་སྒྲོལ་མ་ཁྱེར་རེ་དང་པོ་བྱང་ཆུབ་ཚུལ་དུ་ཐུགས་བསྐྱེད་མཁན། བར་དུ་བསྐལ་པ་གྲངས་མེད་གསུམ་ཚོགས་བསགས་མཁན། ཐ་མ་དེ་ནི་གང་དང་ད་སྒྲོལ་མའི་ལུས་ལ་དེ་ནི་ལུས་རྟེན་ཁོ་ན་སངས་རྒྱས་མཁན་ཅིག་བཞུགས་ཏེ་ནོག། དེ་ནི་སྤྱིར་བཏང་དེ་ནི་ང་དང་ལྷ་མི་འདྲ་བ་དེ་ནི་ཁ་ཤས་ཤེས་རབ་པའི་ལྷ། ཁ་ཤས་ཀྱིས་དེ་ནི་ང་དང་འཕྲིན་ལས་ཀྱི་ལྷ། ཁ་ཤས་དེ་ནི་ང་དང་སྙིང་རྗེའི་ལྷ་ཟེར་དེ་ཟུག་ག་ལྷ་སོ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 ་དེ་ནི་ཅིག་ཐུགས་བསྐྱེད་ཐོག་ནས་དེ་ནི་ང་དང་དམ་བཅའ་བོར་མཁན། སྔོན་གྱི་དེ་ནི་ལས་དང་འབྲེལ་བ་ཡོད་མཁན་དེ་ཚོ་མང་པོ་ཡོང་ནོག། དེ་ནི་རྗེ་བཙུན་མ་འཕགས་མ་སྒྲོལ་མ་ཟེར་མཁན་པོ་དེ་ནི་ང་དང་དུས་རྒྱུན་དུ་ཅི་ནོག་ཞུས་པ་ཡིན་ན། དེ་ནི་ནད་རིགས་གདོན་གྱི་དུས་མིན་འཆི་བ་དང་རྨི་ལམ་ངན་དང་མཚན་མ་ངན་པ་ཟེར་མཁན་ཙོགས། ཡང་ན་དེ་ན་ཙོགས་ཀ་རྗེ་བཙུན་འཕགས་མ་སྒྲོལ་མའི་ཁྱེར་རེ་ང་དང་བསྟེན་པ་ཡིན་ན། དེ་ནི་ཅི་རྒྱག་ཞུས་པ་ཡིན་ན། ད་ནད་རིགས་གདོན་གྱི་ནད་ཀྱི་དེ་ནི་རིགས་པ་ཐམས་ཅད་འཇིགས་པ་ཐམས་ཅད་སྒྲོལ་ཐུབ་ཅེས། གདོན་གྱི་འཇིགས་པ་ཐམས་ཅད་སྒྲོལ་ཐུབ་ཅེས། དུས་མིན་འཆི་བའི་འཇིགས་པ་ཐམས་ཅད་སྒྲོལ་ཐུབ་ཅེས། དེ་ནི་ང་དང་རྗེ་བཙུན་འཕགས་མ་སྒྲོལ་མ་བསྟེན་པ་ཡིན་ན་དེ་ནི་ང་དང་དུས་རྒྱུན་དུ་དེ་ནི་བུ་འདོད་པ་ནི་བུ་འདོད་གྱུར་ཅིག། ནོར་འདོད་པ་ནི་ནོར་རབ་ཉིད་ཐོབ་གསུངས་པ་ནང་བཞིན། ད་ང་དང་རྗེ་བཙུན་འཕགས་མ་སྒྲོལ་མ་བསྟེན་པ་ཡིན་ན་བུ་དགོས་མཁན་ལ་དེ་ནི་ང་དང་བུ་ཐོབ་ཅེས། ནོར་ཐོབ་ཅེས་ལ་ནོར་ཐོབ་ཅེས། ཨ་ནི་འཇིགས་པ་དེ་ནི་ཐམས་ཅད་དེ་ནི་སེལ་ཐུབ་མཁན་ནི་ཨ་ནི་དེ་ནི་མ་རྩ་ཆེ་མི་གསུང་བ་མཛད་དེ་ནོག། ཏོ་སོང་པ་ཟེར་ནི་ཏོ་ལ་དེ་ཟུག་ཡིན་པ་ཟེར་ནི་དེ་ནི་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་གསུང་བ་མཛད་དེ་ནོག་པ། ག་ཟུག་ནོག་ཞུས་པ་ཡིན་ན་དེ་ནི་ཨོཾ་ཞུ་བ་མཉམ་པོ་དེ་ནི་ང་དང་རྗེ་བཙུན་སྒྲོལ་མ་བསྟེན་པ་ཡིན་ན། དེ་ཙོགས་སེ་ད་ལོ་རྒྱུས་ཡོད་མཁན་ནི་རྗེ་བཙུན་སྒྲོལ་མ་བསྟེན་པ་ཡིན་ན། དེ་ནི་ང་དང་ཡང་དེ་ནི་མ་དག་པའི་ལུས་ངག་ཡིད་གསུམ་པོ་ཁྱེར་རེ། དག་པའི་དེ་ནི་ང་དང་ལུས་ངག་ཡིད་གསུམ་པོ་འགྱུར་ཐུབ་པ་ནོག་གསུང་བ་མཛད་དོ། ང་དང་དེ་ནི་དག་ས་དེ་ནི་མི་གཙང་བའི་ལུས་ཟེར་འདུག་ག་ལེ། ང་དེ་ལུས་པོ་དེ་ནི་ཉོན་མོངས་དུག་གསུམ་དང་འདྲེས་མཁན་ནི་དེ་ནི་ལུས་པོ་ཁྱེར་རེ། ད་ཅི་ནོག་ཞུས་པ་ཡིན་ན་དག་པའི་དེ་ནི་ལུས་ངག་ཡིད་གསུམ་དེ་ནི་འགྱུར་ཐུབ་པ་ནོག། ག་ཟུག་ཞུས་པ་ཡིན་ན་དེ་ནི་ང་དང་ཅི་ནོག་ཞུས་པ་རྗེ་བཙུན་སྒྲོལ་མ་བསྟེན་པ་ཡིན་ན། དེ་ནི་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་གསུངས་མཛད་དེ་ནོག་པ། རྗེ་བཙུན་འཕགས་མ་སྒྲོལ་མའི་གོ་འཕང་མ་རྙེད་ཐུབ་པ་ནོག་ཡང་ན་རྗེ་བཙུན་འཕགས་མ་སྒྲོལ་མ་ནི་ང་དང་དེ་ནི་འགྲུབ་ཐུབ་པ་ནོག་ཟེར་ནོག་ག་ཟུག་ནོག་ཞེས་དང་དེ་ནི་བཙུན་ཟེར་ནོག་ཨོཾ་ཟེར་མཉམ་པོ་དེ་ནི་ང་དང་མ་དག་པའི་ལུས་ངག་ཡིད་གསུམ་པོ་ནི་དག་པའི་ལུས་ངག་ཡིད་གསུམ་འགྱུར་ཐུབ་པ་ནོག་ག་ཟུག་འགྱུར་ཐུབ་པ་ནོག་ཟེར་ན་དེ་ནི་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་གསུངས་མཛད་དེ་ནོག་པ། བཙུན་མ་གསུངས་མཉམ་པོ་ཅི་ནོག་ཞུས་པ་ཡིན་ན་ལུས་ངག་ཡིད་གསུམ་པོ་དེ་ནི་སྤང་བྱ་མི་དགེ་བའི་ཕྱོགས་ལས་ལྡོག་སྟེ། དེ་ནི་ཅིག་ཁྱད་དུ་འཕགས་པའི་ཡང་ན་དེ་ནི་འགྲོ་བ་སེམས་ཅན་ཐམས་འགྲོ་བ་སེམས་ཅན་ཡང་ན་དེ་ནི་ང་དང་སེམས་ཅན་གྱི་དེ་ནི་ཡང་ན་དེ་ནི་སོ་སོའི་སྐྱེ་བོའི་ས་ལས་ཁྱད་པར་དུ་འཕགས་པའི་དེ་ནི་ཅིག་འགྲོ་བ་སེམས་ཅན་ཐམས་ཅད་སྒྲོལ་མཁན་ནི་དེ་ནི་སྒྲོལ་མ་འགྱུར་ཐུབ་པ་ནོག་གསུངས་མཛད་དེ་ནོག་ཏོ་གསུངས་པ་ཟེར་ནི་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་གསུངས་མཛད་དེ་ནོག་ལེ།